རང་ཕྱུ་པ་གོན་གྱི་ལ་མང་ང་དགའ་གི་འདུག་རང་ཕྱུ་པ་གོན་གྱི་ལ་མང་ང་དགའ་གི་འདུག Which dress do you like best? Which dress do you like best? 你最喜欢哪件衣服？ 你最喜欢哪件衣服？ དུས་སང་ང་གཅིག་པོ་ལ་ཡར་ལས་ཀྱི་འདུག་དུས་སང་ང་གཅིག་པོ་ལ་ཡར་ལས་ཀྱི་འདུག I'm quite lonely these days. I'm quite lonely these days. 这些天我很寂寞。 这些天我很寂寞。 ཁྱེད་རང་གིས་མི་ཕ་གི་ངོ་ཤེས་ཀྱི་ཡོད་པས། ཁྱེད་རང་གིས་མི་ཕ་གི་ངོ་ཤེས་ཀྱི་ཡོད་པས། Do you recognize that man? Do you recognize that man? 你认识那个男人吗？ 你认识那个男人吗？ ཁྱེད་རང་གིས་གྱེས་པ་ལ་འགྱོད་པ་བྱེད་ཀྱི་འདུག་གས། ཁྱེད་རང་གིས་གྱེས་པ་ལ་འགྱོད་པ་བྱེད་ཀྱི་འདུག་གས། Do you regret what you did? Do you regret what you did? 你后悔你做的事吗？ 你后悔你做的事吗？ ཁྱེད་རང་གི་བཟོ་ལྟ་ཧ་ཅང་བཙོག་པོ་འདུག་ཁྱེད་རང་གི་བཟོ་ལྟ་ཧ་ཅང་བཙོག་པོ་འདུག You are in terrible shape. You are in terrible shape. 你的身体形状很不好。 你的身体形状很不好。 ང་ཚོའི་འབྲེལ་བ་དངོས་གནས་ཡག་པོ་ཡོད། ང་ཚོའི་འབྲེལ་བ་དངོས་གནས་ཡག་པོ་ཡོད། Our relationships are very good. Our relationships are very good. 我们的关系很好。 我们的关系很好。